ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་26ཉིན། བོད་ཀྱི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་ལྷ་སའི་རྒྱ་ནག་གི་གསང་བའི་མི་སྣ་དང་རྒྱ་ནག་གི་སྤྱི་བདེ་ཉེན་རྟོག་པས་གློ་བུར་འཛིན་བཟུང་རྗེས། ད་བར་གང་དུ་ཁྲིད་ཡོད་མེད་སོགས་ཀྱི་གནས་ཚུལ་གསལ་ཁ་གང་ཡང་མེད་པར་གྱུར་ཡོད་པ་བཞིན། ཕྱི་ཟླ་12པའི་ཚེས་10ཉིན་ལྷ་སའི་རྒྱ་ནག་གི་འབྲེལ་ཡོད་ཚན་པས་གསང་བའི་སྒོ་ནས་ཁོང་ལ་མི་ལོ་10འི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་རྗེས། བོད་ཕྱི་ནང་གཉིས་ནས་རྩོམ་པ་པོ་ཁོང་ལ་ཁྲིམས་ཐག་བཅད་པའི་ཐད་གླེང་སློང་དང་ཕངས་སེམས་ཡོད་པའི་རྣམ་འགྱུར་ཤུགས་ཆེར་སྟོན་བཞིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ ད་ལྟའི་གནས་སྟངས་ཚོ་ནི་འདི་ལྟ་བ་ཡིན་ན། བློ་འཚབ་ཆེ་བའི་གི་གནས་སྟངས་ཅིག་སྒང་ལ་ཆགས་བསྡད་ཡོད་རེད་བསམ་གི། དེའི་སྒང་ལ་རྩ་བའི་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་སྐད་དང་། གང་ཅི་ད་ཁོར་ཡུག་ལ་སོགས་པའི་གི་གནས་སྟངས་ཐོག་ལ་ཨ་ནི་དོ་སྣང་གནང་མཁན་དང་། དེའི་ཐོག་ལ་འགན་འཁྱེར་མཁན་གྱི་བོད་པ་ག་འདྲ་ཅིག་ཡིན་པ་ནས་དེ་རྒྱ་ནག་གཞུང་ནས་ཐེར་འདོན་བྱས་བྱས་དེ་ལ་ཨ་ནི་བཀག་ཉར་བྱེད་ཡ་ལ་སོགས་པ་དང་བཙོན་འཇུག་བྱེད་ཡ་ལ་སོགས་པ་མ་ཉེས་ཁ་གཡོག་གི་གནས་སྟངས་ག་ལ་གང་འཚམ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་ད་ལྟའི་གནས་སྟངས་འདི་ད་ནི་སྒོ་ཤེས་རབ་རྒྱ་མཚོའི་སྒང་ལ་ཆགས་བསྡད་ཡོད་རེད། སྒོ་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་ད་བར་ཐེངས་བཞི་ལ་འཛིན་བཟུང་བཀག་ཉར་དང་འདྲི་རྩད་སོགས་བྱས་མྱོང་ཡོད་པ་རེད་ལ། ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་གཞུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གཙོས་གང་བྱུང་བཀག་ཉར་དང་གར་སོང་ཆ་མེད་དུ་གྱུར་བ་སོགས་ཀྱི་ཐད་ཞུ་གཏུག་འདྲི་རྩད་བྱས་པར། རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལགས་སུ་ཁྲིམས་ཀྱི་འགྲོ་རིམ་བཞིན་ཞིབ་བཤེར་བྱེད་བཞིན་ཡོད་པའི་ལན་འདེབས་བྱས་ཡོད་ཀྱང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་རྒྱ་ཡིག་ཐོག་ནས་བོད་ནང་ཉམས་ཞིབ་གནང་མཁན། རྒྱ་ནག་གཞུང་གིས་བོད་མི་རིགས་ཐོག་ལ་འཛིན་པའི་སྲིད་ཇུས་དེ་སྤྱི་བཏང་གི་ཆབ་སྲིད་ཀྱི་སྒང་ནས་ཨ་ནི་དམ་དྲག་ཤུགས་ཆེ་རུ་འགྲོ་ཡ་དང་མཉམ་དུ་བརྟེན་ནས། ད་བོད་ཀྱི་ཤེས་ལྡན་མི་སྣ། བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ཡོད་མཁན་གྱི་མི་སྣ་དེ་ཚོ་རྩ་མེད་བཟོ་གི་ཡོད་ཡ་གི་ཨ་ནི་གནས་སྟངས་ཅིག་ལ་ཨ་ནི་འགྱུར་འགྲོ་གི་ཡོད་ཡ་གི་དེ་འདྲ་གི་གནས་སྟངས་ཤིག་མཐོང་གི་འདུག་ལགས། ད་ལྟ་དགུང་ལོ་46ཡིན་པའི་སྒོ་ཤེས་རབ་རྒྱ་མཚོ་ལགས་ནི་དེ་སྔ་ཀིརྟི་དགོན་པའི་དགེ་འདུན་པ་དང་བོད་ནང་གི་རྩོམ་པ་པོ་གྲགས་ཅན་ཞིག་ཡིན་པ་དང་། ཁོང་གིས་ད་བར་རྒྱུན་ཤེས་དང་ལམ། བླང་དོར་ལྟ་ཚུལ། རང་ལམ་རང་འཚོལ། ང་ཚོ་སུ་རེད། གཅེས་ཚོར་དང་ལྟ་ཚུལ། སྐྱེས་ཆེན་གྱི་གཞི་ལམ་སོགས་རྩོམ་དེབ་མང་པོ་ཞིག་བརྩམས་ཏེ། བོད་ཕྱི་ནང་གཉིས་ཀྱི་ཤེས་ཡོན་པའི་སྡེར་ཤུགས་རྐྱེན་ཆེ་བའི་རྩོམ་པ་པོ་ཞིག་དང་། ལྷག་པར་ནང་བསྟན་ཤེས་ཡོན་སློབ་གསོའི་སྐོར་ནས་ཁོང་གིས་སྔ་གཞུག་ཏུ་འཆད་ཁྲིད་དང་གཏམ་བཤད་མང་བོ་བྱས་ཡོད་པ་རེད་ལ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་རྩོམ་རིག་སློབ་དཔོན་དང་། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་རྒྱུན་ལས། ཁོང་གི་བརྩམས་ཆོས་ཀྱི་བརྗོད་བྱ་གི་ནང་ལོགས་ལ་ཕྱོགས་མང་པོ་ནས་ཤེས་བྱ་གི་ཅིག་རྒྱ་ཁྱོན་དང་སྒྲོམ་གཞི་དང་བརྗོད་བྱ་གི་ཐོག་ནས་བྱས་ན་ཕྱོགས་སྣ་མང་པོ་ཅིག་ནས་འདུས་པའི་བརྗོད་བྱ་གི་ཁྱད་ཆོས་དམིགས་བསལ་བ་ཅིག་རེད། ཨ་ནི་སྤྱིར་བཏང་གི་བོད་ཀྱི་ཤེས་ཡོན་ཅན་གྱི་སྡེ་ཁག་སྐྱ་སེར་གཉིས་ཀ་དང་། ཨ་ནི་དམིགས་བསལ་གྱི་ན་གཞོན་དེ་ཚོ་གི་ནི་བསམ་བློ་དང་། ཨ་ནི་ག་རེ་ཟེར་ན་ཁོང་ཚོ་གི་ཅིག་དགའ་ཕྱོགས་ཐད་ལ་ཤུགས་རྐྱེན་ཆེན་པོ་ཟིག་ཐེབས་དགོས་ར་གི་རྒྱུ་མཚན་དེ་ཕལ་ཆེར་གནད་དོན་འདི་འདྲའི་ཅིག་དང་ཨ་ནི་འབྲེལ་བ་ཡོད་ཀྱི་རེད། དེ་འདྲའི་ཅིག་བསམ་བསྡད་ཀྱི་ཡོད། སྒོ་ཤེས་རབ་རྒྱ་མཚོ་ལགས་བོད་ནང་གི་ཤེས་ཡོན་པའི་སྡེ་རུ་གུས་བརྩི་དང་ཆེ་མཐོང་ཆེན་པོ་བྱེད་སའི་མི་སྣ་ཞིག་ཡིན་པ་མ་ཟད། ལྷག་པར་དུ་བོད་ནང་གི་དགོན་སྡེ་ཁག་ཏུ་ཁོང་གིས་རྒྱུན་པར་ནང་བསྟན་ཤེས་ཡོན་སློབ་གསོའི་ཐད་ནས་འཆད་ཁྲིད་སོགས་གནང་གི་ཡོད་སྟབས། ཐེངས་འདིར་ཁོང་ལ་ལོ་10འི་བཙོན་འཇུག་ཁྲིམས་ཐག་བཅད་པར། བོད་ནང་གི་བོད་མི་ཚོས་སྤྱི་ཚོགས་དྲ་ལམ་ཁག་ཏུ་གླེང་སློང་ཤུགས་ཆེར་གནང་སོང་བ་དང་། བོད་ནང་གི་རྩོམ་པ་པོ་གྲགས་ཅན་ཞིག་ནས་གཟི་བརྗིད་འདི་ཆོས་ཉིད་ཁོ་ནར་དབང་། རང་དབང་གི་དོན་དུ་རང་དབང་ཤོར་བའི་སྐྱེས་ཆེན་ཞེས་རྩོམ་ཡིག་ཅིག་སྤེལ་བའི་ནང་། མི་རིགས་དང་རྒྱལ་ཁབ་ལ་གློ་བ་དཀར་བའི་མི་དག་གཅིག་རྗེས་གཉིས་མཐུད་དུ་ཁྲིམས་མུན་དུ་བཅུག་པ་ནི་ཡིད་སྐྱོ་ཞིང་། སྲིད་གཞུང་གང་དེའི་ངོ་ཚ་ཞིག་ཡིན་སྐོར་སོགས་བརྗོད་ཡོད་པ་དང་། གཞན་ཡང་བོད་མི་གཅིག་ནས་དོན་ངོ་མར་ང་ཚོས་དེ་བ་ཚང་ལ་ཅི་ཞིག་གི་བུ་ལོན་ཆད་སོང་བ་ཡིན་ནམ། ནང་མི་དང་ཁྱིམ་ཚང་ཁ་གཏོར་བ་དང་། མ་ཡི་མདུན་ནས་བུ་བསད་པ། དགོན་སྡེ་དང་མི་མང་བར་དཀྲུག་ཤིང་བཟོས་པ། གློ་བུར་གློ་བུར་དུ་མི་མང་གི་མིག་འབྲས་ལྟ་བུའི་མི་སྣ་དག་ནག་མེད་བཟོ་བ་སོགས་ག་རེ་བྱས་སོང་བ་རེད་ཅེས་དང་། ཡང་བོད་མི་གཞན་ཞིག་ནས་ད་ལོ་ང་ཚོའི་མིག་མདུན་ཏག་ཏག་ནས་སྐྱེས་ཆེན་ཚོ་རེ་རེ་བཞིན་མེད་པར་བཏང་སོང་སོགས་བརྗོད་ཡོད་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ནི་ཕྱི་ལོ་1976ལོའི་ཟླ་9འི་ཚེས་9ཉིན་རྔ་བ་ཁ་ཤས་སྡེ་བ་རུ་སྐྱེས་ཤིང་། ཆུང་དུས་ནས་ཀིརྟི་དགོན་གྱི་ཆོས་སྒོར་ཞུགས་ཏེ་སློབ་གཉེར་གནང་ཡོད་པ་དང་། ཕྱི་ལོ་1990ཡས་མས་སུ་རྒྱ་གར་ནང་ཡོང་སྟེ། ཕྱིས་སུ་ཕྱིར་བོད་ནང་ལོག་སྟེ་མུ་མཐུད་གཞུང་ཆེན་ཁག་ལ་སློབ་གཉེར་གནང་ཡོད་པ་དང་། ཕྱི་ལོ་1998ལོར་རྒྱ་ནག་གཞུང་གིས་རྔ་བ་ཕྱོགས་སུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཤུགས་ཆེར་སྤེལ་སྐབས། ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕར་ཕྱིན་དམ་བཅའ་འཇོག་སྐབས་བཤམས་ཡོད་ལུགས་ཀྱིས་འཛིན་བཟུང་གིས་ལོ་4འི་ཁྲིམས་ཐག་བཅད་མྱོང་ཡོད་པ་དང་། དེ་རྗེས་ཕྱི་ལོ་2008ལོར་བོད་ས་ཡོངས་སུ་བྱུང་བའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལྷ་ས་ནས་འཛིན་བཟུང་བྱས་ཏེ་ལོ་1རིང་བཀག་ཉར་བྱས་ཡོད་པ་རེད་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།